འོ་ཡ། ད་འདི་ཡང་གསན་ཤོག་ཨ། ང་ཚོ་མར་ཙམ་འགྲོ་གི་ཡིན་ད། ད་ནི་ང་ཚོ་འདི་གོང་ལ་ཡང་སྤྱན་རས་གཟིགས་ཀྱི་བསྟོད་པ་འཕགས་བསྟོད་སྐྱོར་བ་རེད། འཕགས་པ་སྤྱན་རས་གཟིགས་ཀྱི་བསྟོད་པ། རྒྱལ་བ་སྐལ་བཟང་རྒྱལ་བ་སྐུ་ཕྲེང་བདུན་པས་བརྩམས་ཞུས་པའི་བསྟོད་པ་རེད། ཡག་པོ་ཞེ་པོ་ཅིག་རེད། ད་འདི་སྐྱོར་ཚར་ནས་མི་གཤམ་མི་གི་སྨོན་ལམ་སྐྱོར་འདོད་དོ། བྱང་ཆུབ་སེམས་མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས་ཞེས་ནས་དེ་ལབ་སོང་ང་། དེ་མ་གཏོགས་ཅིག་གིས་ཡང་གཞན་དག་གི་ཚེ་རིང་པོ་ཡོང་བར་ཤོག་ནད་ན་ཚ་མ་ཡོང་བར་ཤོག་རླུང་རྟ་དར་བར་ཤོག་དེ་འདྲ་ག་གེ་གཅིག་ཡོད་མ་རེད། ཚིག་གཅིག་དཔེ་ཆ་དེ་ཚོ་ཧ་ལས་པའི་དཔེ་ཆ་ཡག་པོ་རེད། ད་སྤྱན་རས་གཟིགས་ཀྱི་བསྟོད་པ་སྐྱོར་ན་འོ་དེ་འདྲས་སོང་ནས་སྐྱོར་དགོས་ཡོད་རེད་ད། ཨ་ནི་ང་ཚོ་སྟོན་པའི་བསྟོད་པ། སྟོན་པ་བཀའ་དྲིན་ཅན་ཇོ་བོ་རིན་པོ་ཆེ་གི་བསྟོད་པ་ཡོད་རེད་པ། ཇོ་བོ་རིན་པོ་ཆེ་གི་བསྟོད་པ་སྐྱོར་མཁན་ནི་ཁྱེད་ཚོ་རྟེན་འབྲེལ་བསྟོད་པའི་སོང་ནས་ད་ལྟ་དེ་དེབ་དེ་ནང་ལ་ཡོད་རེད་པ། རྟེན་འབྲེལ་བསྟོད་པའི་སོང་ནས་སྐྱོར་མཁན་ནི་ཡང་ཡག་པོ་ཞེ་པོ་ཅིག་ཡོད་རེད། རྟེན་འབྲེལ་བསྟོད་པ་དེ་ཕལ་ཆེར་སློབ་དཔོན་ཀླུ་སྒྲུབ་ཀྱིས་བརྩམས་ཤིང་ཡོད་འདྲ་བ་རེད་ཅེས་རེད། འོ་དེ་འདྲས་ཀྱི་ཐོག་ནས་མར་སྐྱོར་ཤོག་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་ང་ཚོ་དེ་འདྲ་ཡིན་ད། ང་ཚོ་ད་ལྟ་བར་དུ་དགེ་བ་ཞེ་པོ་ཅིག་བྱས་པ་རེད་དེ། ལུས་ངག་ཡིད་གསུམ་ཀ་ལོ་དགེ་བའི་བྱ་བའི་ཐོག་ལ་ཡང་ང་ཚོས་བསམ་བློ་བཏང་པ་ནང་བཞིན་དང་རེ་བ་བརྒྱབ་པ་ནང་བཞིན་ནུས་པ་ཐོན་པ་རེ་ཅིག་རྩ་བ་ཉིད་ནས་འགྲོ་མ་ཐུབ་ཡ། རྒྱ་ཆེ་ཆུང་ཆེ་རེ་ཅིག་དང་ཅིག་ནུས་པ་གོང་དུ་སྒྲིལ་བྱས་བློ་གཅིག་སེམས་གཅིག་རེ་ཅིག་རྩ་བ་ཉིད་ནས་མ་ཡོང་ཡ་དེ་ག་རེ་ལན་དུ་ཡ་རེད་ཟེར་ལབ་ཡོང་དུས་ཞི་གནས་མ་ཐོབ་པ་དེ་ལན་དུ་ཡ་རེད་ཞེས་ནས་ད་སྐད་ཆ་དེ་ད། ད་ཞི་གནས་ཐོབ་ཡ་དེ་ཡི་དམ་ལ་ཅིག་ལ་ཞལ་གཟིགས་ན། ཆོས་སྐྱོང་སྲུང་མ་ལ་ཅིག་ལ་གསོལ་བ་བཏབ་ན་འདི་མ་ཞི་གནས་ཡིན་ཞེས་ནས་ལག་པ་ནས་མར་སྤྲད་བྱས་ཞི་གནས་མྱངས་འདུག་ལག་པ་ཉོ་ཤོག་ཞེས་ནས་དེ་འདྲའི་ཟེར་ཡ་ཡོད་མ་རེད་ད། ད་ཞི་གནས་ཟེར་ཡ་དེ་ང་ཚོ་སྒྲུབ་དགོས་ཀྱི་ཡོད་རེད། ཞི་གནས་སྒྲུབ་པ་ལ་ཡང་རྗེ་རིན་པོ་ཆེ་གིས་ཕུ་ཐག་བ་ཐག་བྱས་ནས་སྒྲུབ་པ་ཡིན་ན་ཟླ་བ་དྲུག་ལ་སྒྲུབ་ཐུབ་ཀྱི་ཡོད་གསུངས་ཤོག་རེད། ལམ་རིམ་ཆེན་མོའི་མིག་སྨན་ཆེན་འདི་ནང་ལ་ཡོད་རེད་པ། ཟླ་བ་དྲུག་ནང་ལ་སྤྱིར་བཏང་ཞི་གནས་ང་ཚོ་སྒྲུབ་ཐུབ་ཀྱི་ཡོད་རེད། དེ་སོང་ད་ང་ཚོས་ཞི་གནས་ཅིག་ངེས་པར་དུ་སྐྱེ་དགོས་རེད་གསུངས་པ་ད། ད་ཞི་གནས་ཅིག་སྐྱེས་པ་ཡིན་ན་ག་རེ་ཡོང་གི་རེད་ཟེར་ལབ་ཡོང་དུས། ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཟེར་གཅིག་ཡོད་རེད། ལུས་ཤིན་ཏུ་སྦྱངས་པ་གཅིག་དང་སེམས་ཤིན་ཏུ་སྦྱངས་པ་ཟེར་གཅིག་དེ་འདྲས་ཀྱི་བདེ་ཆེན་ཞིག་ཅན་འདུག་གི་ཡོད་རེད། ད་ལྟ་ང་ཚོ་ལམ་རིམ་བསྡུས་དོན་ནང་ལ་འདུག་ག་ལུས་སེམས་ལས་སུ་རུང་བའི་བདེ་ཆེན་དྲན་ཞེས་ནས་ལུས་སེམས་ཤིན་སྦྱངས་ཀྱི་བདེ་ཆེན་དྲན་འདུག་གི་ཡོད་རེད། ལུས་དང་སེམས་ཤིན་ཏུ་སྦྱངས་པ་ཟེར་ལབ་དུས་འདུག་ག་ལུས་དེ་དགེ་བའི་ཕྱོགས་ལ་བཀོལ་བ་ཡིན་ན་དགེ་བའི་ཕྱོགས་ལ་བཏང་པ་ཡིན་ན་ཇི་ལྟར་བཏང་པ་ནང་བཞིན་བྱས་ནས་འགྲོ་ཐུབ་མཁན་གཅིག་དང་། སེམས་དེ་དགེ་བའི་ཕྱོགས་ལ་ཕར་བཏང་པ་ཡིན་ན་ཇི་ལྟར་བཏང་པ་ནང་བཞིན་བྱས་ནས་འགྲོ་ཐུབ་མཁན་གྱི་དེ་འདྲས་ཀྱི་ལུས་ཤིན་སྦྱངས་ཟེར་ཡ་གཅིག་དང་སེམས་ཤིན་སྦྱངས་ཟེར་ཡ་གཅིག་བྱས་ནས་གཉིས་འདུག་སེ་སྐྱེ་གི་ཡོད་རེད། ད་ལྟ་ང་ཚོ་ལུས་ཤིན་སྦྱངས་ཟེར་དེ་ང་ཚོ་རྒྱུད་ལ་ཡོད་མ་རེད། དཔེར་ན་གཅིག་ཆུ་ཚོད་ཕྱེད་ཀའི་སོ་ནས་ཆུ་ཚོད་གཅིག་གི་སོ་ནས་དེ་ཚོ་ང་ཚོ་ཙོག་ཙོག་བྱས་ཁ་འདོན་བྱས་བསམ་བློ་བཏང་བྱས་སྡོད་ཟིན་དེ་ཚོ་ང་ཚོ་སྡོད་ཐུབ་ཀྱི་འདུག་ག་ད་ཉི་མ་གང་ཉི་མ་མང་པོ་ཟླ་བ་རེ་བརྩིས་ལོ་རེ་བརྩིས་ཐ་ན་གཞན་པ་ཕར་བཤད་ན་ལོ་12་20་དེ་འདྲས་ཀྱི་རྩིས་གཞི་འདྲས་སྒོམ་བརྒྱབ་བྱས་ཙོག་ཙོག་བྱས་སྡོད་ཟིན་དེ་ང་ཚོ་རྩ་བ་ཉིད་ནས་སྡོད་ཐུབ་ཀྱི་ཡོད་མ་རེད། པུས་མོ་ན་ཡོད་མཁན་སུ་རེད། སྟོད་ཁའི་ན་ཡོད་མཁན་སུ་རེད། མཇིང་པ་ན་ཡོད་མཁན་སུ་རེད། མིག་ཚ་ཡོད་མཁན་སུ་རེད་བཤད་བྱས། ལུས་འདི་ཡིན་ཡང་དགེ་བ་སྒྲུབ་ཡག་གི་ཐོག་ལ་ཡང་བར་ཆད་ཅིག་དང་དགེ་བ་སྒྲུབ་ཡག་གི་བསམ་པ་ནང་བཞིན་བྱས་ནས་རྩ་བ་ཉིད་ནས་མ་བཏང་བ་བྱས་ཁོས་དེ་འགལ་རྐྱེན་ཞེ་པོ་ཅིག་བཟོས་ཡོང་གི་འདུག་ག་དཔེར་ན་ང་ཚོ་ཞོགས་པའི་སྐབས་རེ་སྐབས་རེ་ཡར་ལངས་བྱས་སོ་སོའི་གཟིམ་ཁང་ནང་ལ་ཡང་ད་ངས་ཆུ་ཚོད་གཅིག་ཙམ་ཞིག་སྡུག་རུས་བྱས་སྡོད་ཨ་བསམ་བསམ་ཅིག་ལ་ཡང་སྐར་མ་20་ཙམ་འགྲོ་བསྡད་པའི་ཁུ་ཐུག་ལ་ཡང་པུས་མོ་ན་ཡོད་མཁན་སུ་རེད། སྟོད་ཁའི་ན་ཡོད་མཁན་སུ་རེད། བདེ་པོ་ཞིག་མ་བྱུང་བར་ཆགས་བྱས། ཨ་ནི་ཁོ་སེམས་ཀྱི་ཐོག་ནས་ད་ཆུ་ཚོད་གཅིག་སྡོད་བསམ་བསམ་བྱས་བྱས་སེམས་ཤུགས་བཅངས་ནས་རེ་བ་རྒྱག་གི་ཡོད་རེད་དེ། ལུས་འདི་ཀོ་ཐག་བསླས་བྱས་ཁོ་རེ་བ་བརྒྱབ་པ་ནང་བཞིན་བྱས་ནས་ཕ་གི་མ་འགྲོ་ཡ་གཅིག་བཟོ་གི་འདུག་ག་ད་སྐབས་རེ་སྐབས་རེ་ཡང་ལུས་ཀྱི་ཐོག་ནས་པུས་མོ་ན་ཡ་དང་སྟོད་ཁའི་ན་ཡ་དང་དེ་འདྲ་ག་གེ་ཡོད་མ་རེད། མིག་ཚ་ཡ་དང་ག་གེ་ཡོད་མ་རེད་དེ། ཡང་སེམས་ཀྱི་ནང་ལ་ཡང་ཐང་ཆད་སྣང་སུ་འདྲ་དང་སྒྱིད་ལ་ཉེ་བར་གཅིག་སླེབས་བྱས་དོན་སྙིང་ང་ཚོ་ཤོག་ཚོ་ཞུས་སོང་ང་། གང་ལྟར་སེམས་ཀྱི་ཐོག་ནས་གཅིག་སྐབས་རེ་སྐབས་རེ་གཅིག་དགེ་བ་རེ་བྱས་བྱས་བསྡད་ཤེས་པའི་ཁུ་ཐུག་ལ་ཡ་དེ་རིང་ཞེ་པོ་ཅིག་བྱས་ཤག་བསམ་བསམ་གྱི་བྱས་ལོར་ཅིག་དང་ཡུག་སུ་འདྲ་དང་། ཨ་ནི་ཡང་ཅིག་ད་དེ་རིང་ཞེ་པོ་ཅིག་བྱས་སོང་། ཐང་ཞེ་པོ་ཅིག་བྱས་སོང་ན་དཀའ་ལས་ཞེ་པོ་ཅིག་ཁག་སོང་བསམ་དེ་འདྲས་ཀྱི་ཐང་ཆད་ན་སླེབས་དུས་ཡག་སུ་འདྲ་དེ་ང་ཚོ་རྒྱུད་ལ་ཡོང་གི་འདུག་བ། དཔེར་ན་ང་ཚོ་ཡིན་ནའི་ལས་མཚམས་མཚམས་མཚན་ཉིད་ཀྱི་དཔེ་ཆའི་དོན་དག་ལ་བསམ་བློ་དེ་འདྲས་བཏང་། བསམ་བློ་ཞེ་པོ་བཏང་དེ་འདྲས་བྱས་དུས་དུ་ཨ་ནི་ཆུ་ཚོད་2་ཙམ་འདྲས་བསམ་བློ་བཏང་དུས་གང་ཚང་ཅིག་ནས་སྟོད་ཁའི་ན་མཁན་སུ་སེམས་ནང་ལ་ཅིག་ཐང་ཆད་ན་འདྲ་དཀའ་ལས་ཞེ་པོ་ཁག་སོང་བསམ་སུ་འདྲ་དེ་འདྲས་ཡོང་བསྡད་ཀྱི་འདུག་ག་ཡང་རྐང་པ་དེ་མར་བརྐྱངས་བྱས་ད་ལྷོད་ལྷོད་བྱས་ཅིག་བསྡད་ན་ཐོག་ཁང་དེ་ཕར་ཅིག་གུང་སངས་སུ་བྱས་ཅིག་དོ་དྲོར་བྱས་བྱས་ཅིག་གུང་སངས་བྱས་ཅམ་ཅམ་བྱས་ཅིག་ཕྱིན་བཞག་ན་བསམ་བསམ་སུ་འདྲ་དེ་འདྲས་ཡོང་བསྡད་ཀྱི་འདུག་ག་དེ་སོང་ད་འདི་ག་རེ་ལེན་གྱི་ཡོད་རེད་ཟེར་ལབ་དུས་དུ་སེམས་ཤིན་སྦྱངས་དེ་མེད་ཙང་། ད་ད་ལྟ་ང་ཚོ་ཞི་གནས་ཅིག་སྒོམ་བྱས་ཡག་པོ་སྒོམ་བྱས་བསམ་བློ་བཏང་བྱས་ཅིག་འགྲོ་མཁན་ཡིན་ན་སེམས་ཤིན་སྦྱངས་དེ་ཐོབ་ཀྱི་ཡོད་རེད། དེ་སོང་ད་ལུས་དང་སེམས་གཉིས་པོ་འདི་དགེ་བའི་ཕྱོགས་ལ་ཕ་གི་ཅིག་ནུས་པ་གོང་འཕེལ་ཅིག་སྒྲིལ་བྱས་ཆེན་པོར་ཅིག་དང་ནུས་པ་ཐོན་དངོས་རེ་ཅིག་ཡག་པོ་ཅིག་ཡོང་ཡག་ཅིག་འགྲོ་བར་བྱེད་པ་ལ་ཡ་ངེས་པར་དུ་ཞི་གནས་འམ་ཏིང་འཛིན་ད་དེ་རྒྱུད་ལ་སྐྱེས་པ་ཅིག་དགོས་ཀྱི་ཡོད་རེད་ད། ད་ཏིང་འཛིན་རྒྱུད་ལ་སྐྱེ་ཡག་གི་ཐབས་ཤེས་ཨང་ཀི་དང་པོ་དེ་ག་རེ་ཆགས་འདུག་ཟེར་ན། ནམ་རྒྱུན་ང་ཚོ་དུས་རྒྱུན་དུ་ད་གོམས་འདྲིས་བསྟེན་ཡག་དཔེ་ཆའི་དོན་དག་ལ་གོམས་འདྲིས་བསྟེན་ཡག་དེ། དཔེར་ན་ང་ཚོ་ཆོ་ག་དེ་འདྲ་ཡིན་ནའི་ལས་གོམས་འདྲིས་བསྟེན་ཡག་ཡོད་རེད་པ། དང་པོ་ཡིན་ནའི་མ་འགོ་ནས་མར་སྐྱབས་འགྲོ་ཁ་ཐུག་ལ་ཡ་སྐྱབས་འགྲོ་སྐྱོར། དེ་ནས་འདིའི་གཞུག་གུ་དེ་འདི་སྐྱོར། དེ་ནས་འདིའི་གཞུག་གུ་དེ་ཡན་ལག་བདུན་པ་སྐྱོར། དེ་ནས་འདིའི་གཞུག་གུ་དེ་འདི་འདྲས་སྐྱོར། དེ་ནས་འདིའི་གཞུག་གུ་དེ་འདི་བཅུག་བསམ་བསམ་སུ་འདྲ། ང་ཚོ་ཅིག་བསམ་བློའི་ནང་ལ་ཡ་གྲངས་ཀ་དེ་མ་སོང་ནས་ཅིག་བརྒྱབ་བྱས་ཡིད་ཤར་བྱས་བྱས་ཅིག་བྱས་འདུག་ག་འོ་དེ་ལ་སྒོམ་རྒྱབ་པ་ས། ད་ང་ཚོ་སྒོམ་རྒྱབ་ཚུལ་དུ་ཡིན་གཅིག་མིན་གཅིག་ཙོག་ཙོག་རེ་བྱས་མིག་ཡང་མ་བསྟན་དགོས་དེ་རེ་བྱས་དེ་འདྲས་བསྟན་དགོས་མ་རེད། སེམས་ཀྱི་ནང་ལ་མ་དཔེ་ཆའི་དོན་དག་འདྲ་དང་བླ་མའི་སྐུ་སྒོམ་ཡག་སུ་འདྲ་མ་ཡིད་ཤར་བྱས་བྱས་བསམ་བློ་འཁོར་བྱས་སྡོད་པ་བྱས་བྱས་བསམ་བློ་གཞན་དག་ལ་མ་ཡེངས་པ་བྱས་ད་ག་ག་འདྲས་སྐར་མ་1་ཙམ་སྡོད་ཐུབ་ཀྱི་འདུག་གས། སྐར་མ་2་ཙམ་སྡོད་ཐུབ་ཀྱི་འདུག་གས། དེ་གོམས་འདྲིས་བསྟེན་ཡག་དེ་གལ་ཆེན་པོ་ཡོད་རེད། དེ་ལ་སྒོམ་རྒྱག་པ་ཟེར། ད་འདི་གཅིག་བྱུང་རོགས་བྱས་ན་མ་འོངས་པ་ན་ཏིང་ངེ་འཛིན་དངོས་གཞི་དེ་སྐྱེས་ཡོང་དུས་ལུས་སེམས་ཤིན་སྦྱངས་ཟེར་ཞིག་སྐྱེ་ཡ་ཡོད་རེད། ལུས་སེམས་ཤིན་སྦྱངས་ཟེར་དེ་སྐྱེས་སོང་ན་མི་ཚེ་ཁོ་རང་སྒོམ་རྒྱབ་བྱས་སྡོད་ཀྱི་ནས་སྐུ་རིམ་སྒྲིག་བྱས་སྡོད་ཀྱི་ནས་ རྐང་པ་ན་ཡག་དང་དཀའ་ལས་ཁག་ཡག་དང་སེམས་ནང་ལ་འཕྲལ་སྣང་དང་ཐང་ཆད་སྣང་དང་ཁ་ནང་ལ་ཡག་སོང་དུས་རྡོག་པོ་གཅིག་ཡོད་མ་རེད། བི་ལི་སི་ཐག་ཆོད་བྱས་སྡོད་ཡག་ཅིག་ཁ་ནང་རྒྱུ་ནི་མེད་རྒྱུ་ཞིག་དཔེར་ན་ད་ལྟ་ང་ཚོ་ཁག་ཅིག་ལས་ཀ་བྱེད་དུས་དང་ཁ་བཏགས་གློད་དུས་སོང་ནས་དང་ཆང་འཐུང་རྒྱག་དུས་དེ་འདྲའི་གི་ཐོག་ལ་ཡང་མི་གཞན་དག་གིས་བལྟས་དུས་འོ་ཙི་ད་འདི་ཞེ་པོ་ཅིག་འདུག་ཁ་ནང་ལ་ཡང་བཅད་མི་འདུག་དཀའ་ལས་ཁག་གི་མེད་པ་འདྲ་བསམ་བསམ་དེ་འདྲས་ཁོ་ར་དེའི་སྒང་དེ་ལུས་སེམས་ཤིན་སྦྱངས་སྐྱེས་བསྡད་པའི་བཟོ་འདྲ་ཡོང་བསྡད་ཀྱི་འདུག་ག་ད་ང་ཚོས་དཔེ་ཆའི་སྒང་དེ་ཚུར་ལུས་སེམས་ཤིན་སྦྱངས་སོགས་ཤིག་སྐྱེས་བྱས་ཡག་པོ་ཆགས་ཡག་ཅིག་ང་ཚོ་ཡོང་རྒྱུ་ཡོད་རེད། དེ་ལ་ཡང་ངེས་པར་དུ་ཞི་གནས་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། ད་ཏིང་ངེ་འཛིན་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། ཁྱེད་རྣམ་པས་མཁྱེན་སོང་ང་། ཏིང་ངེ་འཛིན་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན་སེམས་ཀྱི་ནུས་པ་ཕར་གྲམ་བྱས་ཁ་ཐོར་ཁ་ཐོར་བྱས་ནས་ཕྱིན་བཅུད་དེ་གང་ག་ཕྱོགས་གཅིག་ལ་སྒྲིལ་བྱས་ཡར་གོང་འཕེལ་དུ་འགྲོ་ཡག་གི་ཐབས་ཤེས་ལྡན་པ་གཅིག་ལ་ཡ་ཏིང་ངེ་འཛིན་ཡིན་ས། ད་ད་ལྟ་ང་ཚོ་དཔེ་དེ་གྲམ་ཐོར་ཁ་ཐོར་ཁ་ཐོར་བྱས་ཕྱིན་བྱས་གྲམ་བྱས་ཕྱིན་བྱས་ཕྱོགས་གཅིག་སྒང་ལ་ཚུར་སྒྲིལ་བྱས་ཡོང་ཡག་དེ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། དཔེར་ན་ང་ཚོ་གཅིག་རྡོ་དེ་རྡོ་ཆེན་པོ་ཞིག་བཀྱག་ཡིན་ནའི་འདྲ། རྩྭ་རའི་ནང་ལ་འབྲས་བླུགས་ཤིང་ཡོད་སོང་འདྲ་ལྗིད་པོ་ཞིག་བཀྱག་ཡིན་པ་ཆ་བཞག་ན་ལས་མི་ལྔ་དྲུག་ཅིག་གིས་བཀྱག་ཡོང་དུས་རྡོ་ཁ་ཤས་ཀྱིས་ཤུགས་རྒྱག་དུས་ཁ་ཤས་ཀྱིས་ཤུགས་མ་རྒྱབ་པ་བྱས། ཁ་ཤས་ཀྱིས་ཤུགས་རྒྱག་དུས་ཁ་ཤས་ཀྱིས་ཤུགས་མ་རྒྱབ་པ་བྱས་རྒྱབ་ཤུགས་ནི་ཅེས་བཀྱག་ཐུབ་ཀྱི་མ་རེད། ད་ཞོགས་ཟས་མ་ཉལ་ཡིན་དང་ཞེས་བྱས་ནུས་པ་ད་དུས་བྱས་ཅིག་བཀྱག་འདོད་དོ་སང་ག་ལ་ཡང་བཀྱག་ཐུབ་ཡ་བྱུང་གི་འདུག་ག་འོ་དེ་ནང་བཞིན་བྱས་ནས་ང་ཚོ་ད་ལྟ་སེམས་ཀྱི་ནུས་པ་དཔེ་ཁ་ས་ག་ལ་རྒྱ་གྲམ་ཤོར་རེད་པ། ཕ་གིའི་བསམ་བློ་བཏང་ཕ་གིའི་བསམ་བློ་བཏང་ཁ་ས་ག་ལ་བཏང་བྱས་དཔེ་གྲམ་བྱས་བསྡད་ཤོད་དེ་གས་ཚུར་རུག་རུག་བསྡུ་མ་ཐུབ་པ་སོང་ཙང་། དཔེ་ཆ་ཞིག་བལྟས་ན་ལས་ཤུགས་མ་ཐེབས་ཡ། ལས་ཀ་ཅིག་བྱས་ན་ལས་ཤུགས་མ་ཐེབས་ཡ། ཨ་ནི་ང་ཚོས་དཔེ་ཆའི་དོན་དག་དེ་ཁ་ཐུག་ཁ་ཐུག་བྱས་ནས་བརྗེད་འགྲོ་ད་ཨ་ཅང་ཅང་། ཏོ་ལས་ཀའི་དོན་དག་དང་བཟའ་བཏུང་གི་དོན་དག་སོགས་ཁྱིམ་ཚང་ནང་གི་འཚོ་བའི་དོན་དག་དེ་འདྲའི་ཁ་ཐུག་ཁ་ཐུག་ལ་བརྗེད་འགྲོ་ཡག་སོང་ན་འོ་དེ་སེམས་ཀྱི་ནུས་པ་ཞེ་པོ་ཅིག་མེད་ཙང་དཔེ་གྲམ་བྱས་བསྡད་ཙང་འོ་དེ་ད། ད་བླ་མ་བསམ་གྱིས་མི་ཁྱབ་པ་དེ་འདྲ་ཁ་ཅིག་ལ་ཡ་བརྗེད་རྒྱུ་མེད་མགྱོགས་ངེས་ཤེས་བརྟན་པོ་ཡང་གཏིང་ཟབ་པོ་མ་འཛུལ་ཐུབ་མཁན། སྐད་ཆ་བཤད་ན་ལས་གཏིང་ཟབ་པོ་ཤོད་ཐུབ་མཁན། ལས་ཀ་ཅིག་བྱས་ན་ལས་ཅིག་དངོས་གནས་དཔེ་དོ་དོ་ཏན་ཏན་ཏིག་ཏིག་དང་ནན་པོ་ཞེ་པོ་བྱེད་ཐུབ་མཁན་གྱི་རྩིས་གཞི་དེ་ཏིང་ངེ་འཛིན་གྱི་ནུས་པ་ཤུགས་ཆེན་པོ་ཡོད་པའི་རྟགས་བསྟན་དགོས་རེད་པ། ད་ང་ཚོ་འདི་ལེའུ་འདིའི་ནང་ལ་ཡང་ཏིང་ངེ་འཛིན་ཟེར་ཞིག་འོ་ད་དེ་ཅིག་རྒྱུད་ལ་སྐྱེ་ཡག་རྩིས་སྟབས་དེ་གི་ད་ཏིང་ངེ་འཛིན་རྒྱུད་ལ་སྐྱེ་ཡག་རྩིས་རེད། ད་ཏིང་ངེ་འཛིན་རྒྱུད་ལ་སྐྱེ་ཡོང་པའི་ཁ་ཐུག་དེ་དམིགས་ཡུལ་ཅིག་མ་འདྲ་བ་ཞིག་ཁག་གཉིས་ཡོང་ཆོག་གི་འདུག་ཨ། ང་རང་ཚོའི་ཏིང་ངེ་འཛིན་རྒྱུད་ལ་སྐྱེ་ཡག་དེ་ག་རེ་ཟེར་ན། ལུས་ངག་སྒོ་གསུམ་གྱི་སྤྱོད་པ་འདི་དགེ་བའི་བྱ་བའི་ཐོག་ལ་ཡང་གཅིག་སྒྲིལ་གཅིག་གི་ཐོག་ནས་འགྲོ་ཐུབ་ཡག་གི་ཐབས་ཤེས་ལ་ཡང་ཏིང་ངེ་འཛིན་རྒྱུད་ལ་སྐྱེ་ཐུབ་པ་བྱེད་ཀྱི་ཡིན་བྱས་བྱས་འོ་དེ་རེད་ད། ད་དོ་ཅིག་ཧིན་དིའི་ཆོས་ལུགས་སུ་འདྲ་ད། གཅེར་བུ་བའི་ཆོས་ལུགས་སུ་འདྲ་ད། དེ་འདྲས་ཀྱི་ཅིག་འདྲ་མ་འདྲ་ཡོད་དུ་འགྱོ་དེ་འདྲ་ག་རེ་ཟེར་ན་ཏིང་ངེ་འཛིན་རྒྱུད་ལ་སྐྱེ་ཡག་དེ་ག་རེ་ཡིན་པ་ཟེར་དུས་ལྷ་ཡུལ་ལ་ཡང་སྐྱེ་ཡག་གི་ཆེད་དུ་ཡིན་ཕྱིར་སྐད་ཆ་དེ་རེད་ད། དེ་མ་གཏོགས་ཡོད་མ་རེད། སྒོ་གསུམ་གྱི་བྱ་བ་དེ་དགེ་བའི་ཕྱོགས་ལ་ཚུར་བཀོལ་ཡག་དང་མ་འོངས་པ་ན་ཐར་པ་ཐོབ་ཡག་ཐམས་ཅད་མཁྱེན་པ་ཐོབ་ཡག་སེམས་ཅན་ལ་ཕན་ཐོགས་ཡག་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་ཡག་དགོན་པ་གྲྭ་ཚང་ལ་ཕན་ཐོགས་ཡག་དེ་འདྲའི་སྐད་ཆ་ཚིག་གཅིག་ཡོད་མ་རེད། ང་ཏིང་ངེ་འཛིན་དེ་རྒྱུད་ལ་སྐྱེས་པ་ལ་བརྟེན་ནས་ག་རེ་བྱེད་ག་ཟེར་ལབ་དུས་སེམས་དེ་ཡང་རགས་པ། ད་ལྟ་ང་ཚོ་འཇིག་རྟེན་པའི་སེམས་རགས་པ་མང་པོ་ཞེ་པོ་ཅིག་ང་ཚོ་རྒྱུད་ལ་སྐྱེས་བསྡད་ཡོད་རེད་པ། དཔེར་ན་ཁོང་ཁྲོ་ཡིན་ན་ལས་སྐྱེ་ཆོག་ཆོག་འདོད་ཆགས་ཡིན་ན་ལས་སྐྱེ་ཆོག་ཆོག་ཕྲག་དོག་སེར་སྣ་གཉིས་ཀྱི་སུ་འདྲེ་སྐྱེ་ཆོག་ཆོག་སྐྱེ་ཆོག་ཆོག་སྐྱེ་ཆོག་ཆོག་དེ་བསྡད་ཤོག་གི་དེ་འདྲས་ཀྱི་སེམས་རགས་པ། ད་ང་ཚོ་འཇིག་རྟེན་པའི་སྒོ་མང་སྐྱོ་བའི་ཟིག་རེད་བ། འཇིག་རྟེན་པའི་སེམས་རགས་པ། དེ་འདྲས་ཀྱི་རགས་པ་དེ་གས་མར་སྤངས་བྱས། བསམ་གཏན་དང་པོ་གཉིས་པ་གསུམ་པ་དུ་བ་ལ་ཡང་སྐྱེ་བ་ལེན་ཡག་སོ་ཞིག་ཆགས་འགྲོ་གི་རེད་པ། བསམ་གཏན་དང་པོ་གཉིས་པ་གསུམ་པ་དུ་བ་ལ་ཡང་སྐྱེ་བ་ལེན་ཡིན་པའི་ཁ་ཐུག་ལ་ཡང་འཇིག་རྟེན་པའི་སེམས་ཀྱི་ནང་བཙན་དུ་དང་ཕལ་ཆེར་ཕྲ་ཤོས་རེད། གཏིང་ཟབ་ཤོས་རེད་ཆགས་བསྡད་ཀྱི་ཡོད་དེ། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཐོག་ནས་མར་གསན་དུ་དུ་བ་སྐུར་སྐུར་འགྲོ་གི་ཡོད་རེད། སྐྱོར་སྐྱོར་འགྲོ་གི་ཡོད་རེད། དོན་ངོ་ཐོག་ཐོག་ཡི་གེ་ལ་ཡང་ཡང་སྐྱེ་བ་ལེན་ནས་ཆོག་ཡོད་མ་རེད། ཕན་ཐོགས་ཡོད་མ་རེད། ང་ཚོ་བསམ་གཏན་དང་པོ་ལ་སྐྱེ་བ་མང་པོ་ལེན་པ་རེད། བསམ་གཏན་གཉིས་པ་ལ་སྐྱེ་བ་མང་པོ་ལེན་པ། ལྷ་ཡུལ་ལ་སྐྱེ་བ་མང་པོ་ལེན་པ་རེད་དེ་ག་གེ་ཕན་མ་ཐོགས་པ་རེད། ཨ་ནི་ད་ལྟ་ནང་བཞིན་བྱས་ནས་ན་རྒྱུ་ཚ་རྒྱུ་ཡག་པོ་མ་བྱུང་ན་སྐྱེ་བ་ཕྱི་མ་ལ་དམྱལ་བ་འདྲ་ད་དེ་འདྲའི་གི་ཉེན་ཁ་མང་པོ་ཞེ་པོ་ཅིག་ལ་གནས་བྱས་སྡོད་ཡག་ཅིག་འདུག་ཆགས་འགྲོ་གི་རེད་པ། དེ་སོགས་ད་ད་རེས་ང་ཚོ་འདིའི་ཏིང་ངེ་འཛིན་སྒྲུབ་བྱས་ལེའུ་འདི་ནང་ལ་ཏིང་ངེ་འཛིན་བཤད་ཀྱི་རེད། ཏིང་ངེ་འཛིན་བཤད་ཡག་གི་དགོས་པའམ་ཏིང་ངེ་འཛིན་བཤད་ཡག་གི་དམིགས་ཡུལ་དེ། ལུས་ངག་ཡིད་གསུམ་པོ་དེ་དགེ་བའི་བྱ་བའི་ཐོག་ལ་ཕར་ཤུགས་ཆེན་པོ་ཅིག་གི་ཐོག་ནས་ཕར་སྒྲིལ་ཐུབ་ཡག་གཅིག་སྒྲིལ་གཅིག་གི་ཐོག་ནས་ཕར་སྒྲིལ་ཐུབ་ཡག་ཅིག་ནུས་པ་ཐོན་པ་ཅིག་བྱེད་ཐུབ་ཡག་ཅིག་འོ་ད་དེའི་ཆེད་དུ་ཡིན་བསམ་བསམ། འོ་ད་འདི་སྐོར་རེད། ང་ཚོ་མི་རེ་ངོ་རེ་སོ་སོ་སོ་མར་དྲི་བ་ཞིག་བསྐུར་ད། ད་ལྟ་བར་དུ་ང་ཚོས་ཁ་འདོན་བྱས་ཤོག་རེད། ཞལ་འདོན་བྱས་ཤོག་རེད། དཔེ་ཆ་བལྟས་ཤོག་རེད། ང་ཚོ་སྐུ་ཞབས་ལགས་ཚོ་དང་ཆོས་ལགས་ཚོ་ཡིན་ན་ཁ་འདོན་ཞེ་པོ་ཅིག་བྱས་ཤོག་རེད། མཚམས་བསྙེན་སྒྲུབ་འདྲ་བྱས་ཞེ་པོ་བྱས་ཤོག་རེད། སོ་སོའི་བསམ་བློའི་ནང་ནས་ངས་འདིའི་ཁ་ཐུག་འདི་ནས་དགེ་བ་འདི་བྱས་པ་ལ་བརྟེན་ནས་འདི་བྱུང་བསམ་བསམ་དེ། དམིགས་བསལ་གཅིག་སོ་སོའི་སེམས་ཀྱི་ནང་དང་ལོ་རྒྱུས་ཀྱི་ནང་ལ་ཡ། མི་ཚེའི་ནང་ལ་ཡ། ཕན་ཡག་བྱུང་བསམ་བསམ་དང་གྲུབ་འབྲས་མངོན་གསལ་དོད་པོ་ཅིག་དང་གྲུ་བོར་གྱི་ཚུལ་ཡག་པོ་ཅིག་འདི་བྱུང་བསམ་བསམ་དེ་བསྟན་ཡག་ཧ་ལམ་མི་འདུག་བ། བྱེད་ཡག་ཆོག་ཏོ་བྱས་ད་འདི་ག་རེ་ད་ལས་ཀ་བྱེད་ཡག་བྱེད་དགོས་པ་གང་ཞིག་ཅིག་ལ་ཡ་ནུས་པ་ཐོན་པ་ཞིག་ཁྱོན་ནས་བྱེད་ཐུབ་ཀྱི་ཡོད་མ་རེད། ལས་ཀ་གང་ག་ཅིག་ཨ་ལ་པ་ལ་ཅིག་ཕྲེང་བ་ལ་བཅུག་སོ་ཆོས་ཡང་འདུག་སེ་རེད། ཡོན་ཏན་སྦྱང་ཡང་འདུག་སེ་རེད། གང་ག་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། དེ་སོགས་ད་འདི་ཡོངས་རྫོགས་ལ་གང་ག་ནོར་འཁྲུལ་གཅིག་རང་གི་ནོར་བསྡད་ཀྱི་ག་རེ་ཟེར་ན་ཏིང་འཛིན་འདི་ཡག་པོ་ཡོད་མ་རེད། དཔེ་དེ་རྣམ་གཡེང་སྒང་ལ་བཏང་ནས་ག་རེ་ཕར་ཅིག་བཞག་བཞག་ཙང་ཨ་ནི་ཅིག་དཔེ་ཆ་ཅིག་གཟིམ་ཤུགས་ཆེ་ན་ལས་མགྱོགས་པོ་བྱེད་འགྲོ། དཔེར་ན་ད་རང་ཞོགས་པའི་གཟིམ་ཤུགས་ཆེ་ན་དོ་དགོང་དག་སྐྱོ་བ་ཡོད་མ་རེད། ད་ཁ་སང་གཟིམ་རྒྱུ་ཆེ་ན་དེ་རིང་སྐྱོ་བ་ཡོད་མ་རེད། ག་རེ་ཟེར་ན་ཁོ་གཟིམ་པའི་གའི་རྒྱུགས་སྤྲད་དེ་ནས་དཔེ་གཡུག་ཅིག་ཅིག་ལ་གཡུག་བཞག་པ་རེད་པ། ཁོ་བསམ་བློ་བཏང་རྗེས་ཚིག་དང་པོ་དེ་འདི་ཡིན། ཚིག་གཉིས་པ་དེ་འདི་ཡིན། ཚིག་གསུམ་པ་དེ་འདི་ཡིན། དེ་ནས་འདིའི་ཤོག་གུ་དེ་མདུན་དེ་ནས་རྒྱབ་ལོགས་དེ་ལ་ཕར་མཐུད་འགྲོ་བའི་ཁ་ཐུག་དེ་ཚིག་འདི་འདྲས་ཞིག་ཡོད་བསམ་བསམ་བསམ་བློ་དེ་འདྲས་བཏང་རྗེས་སྡོད་མཁན་ནི་འཁྱོར་པོ་ཞིག་སྐྱོ་ཐུབ་ཀྱི་རེད། དེ་འདྲས་བཅས་མེད་དུས་ཐོག་ཨ་ནི་གཟིམ་ཤུགས་ཡོད་དེ་གའི་དཔེ་གཏིང་ཅིག་ཕྱིན་རྗེས་ཁ་ཁ་ལབ་ཡ་མེད་པ་སྡོད་ཡ་དེ་འོ་རྒྱུ་མཚན་ཐུག་ས་རེད་པ། དེ་ཙང་ང་ཚོས་ཏིང་ངེ་འཛིན་ཞིག་ངེས་པར་དུ་རྒྱུད་ལ་སྐྱེ་བ་དགོས་རེད་ཞེས་ནས་དེར་ད། ད་འདྲ་ཡིན་ད། ཏིང་ངེ་འཛིན་འདི་ལ་ཡང་ཕྲ་རགས་མང་པོ་ཞེ་པོ་ཅིག་དང་གཏིང་ཟབ་ལོས་མང་པོ་ཞེ་པོ་བཤད་ཆོག་གི་རེད་པ། དཔེར་ན་ད་གིན་གོང་ལ་བཤད་པ་ནང་བཞིན་ནི་རྩོལ་མེད་ཀྱི་མྱོང་བ་ཟེར་འདྲ་དེ་རྩོལ་བཅས་ཀྱི་མྱོང་བ་ཟེར་འདྲ་གཏིང་ཟབ་པོ་ག་ལ་གང་འཚམ་གྱི་ཡང་ཏིང་ངེ་འཛིན་འདི་འདྲའི་ཞུ་ཡག་འདུག་ག། ཡང་ང་རང་ཚོ་སོ་སོའི་ཆུ་ཚད་ཀྱིས་དཔག་པའི་ཏིང་ངེ་འཛིན་ཟེར་ནས་ལབ་ཡོང་དུས་འདུག་ག། སེམས་གཅིག་དམིགས་པ་གཅིག་ལ་ཡང་དཔེར་ན་ང་ཚོས་སྤྱན་རས་གཟིགས་བསྒོམ་པ་ཡིན་ན། ཇོ་བོ་རིན་པོ་ཆེ་བསྒོམ་པ་ཡིན་ན། རྗེ་རིན་པོ་ཆེ་བསྒོམ་པ་ཡིན་ན། རྗེ་བཙུན་མི་ལ་བསྒོམ་པ་ཡིན་ན། སྐར་མ་1་བསྡད་ཀྱི་ཡོད་ན་འདྲ། སྐར་མ་2་བསྡད་ཀྱི་ཡོད་ན་འདྲ། སེམས་དེ་གཞན་དག་ལ་མ་ཡེངས་པ་བྱས་བྱས་རྗེ་བཙུན་མི་ལ་བསམ་བློ་བཏང་བྱས་དེ་གང་ལ་ཁྲ་ཐིམ་མེ་སེམས་དེ་དེ་གང་ལ་ཙོག་ཧྲིལ་ལི་ཞུ་ཐུབ་ཡག་བྱུང་ན། ད་ལས་སྐར་མ་1་ལ་མ་ཞུ་ནའི་འགྲིག་གི་རེད། ཐ་ན་གཞན་པ་ཕར་བཞག་ན་སྐར་ཆ་1་ལ་མ་ཞུ་ནའི་འགྲིག་གི་རེད། ད་ལྟ་སྐར་ཆ་1་གོམ་གོམ་གོམ་གང་ཚང་ཅིག་ནས་སྐར་ཆ་3་ཙམ་ཞོག་ཐུབ་ཀྱི་འདུག་གས། གང་ཚང་ཅིག་ནས་སྐར་ཆ་10་ཙམ་ཞོག་ཐུབ་ཀྱི་འདུག་གས། གང་ཚང་ཅིག་ནས་ཨ་ནི་གཅིག་ཆུ་ཚོད་ཕྱེད་ཀ་ཙམ་ཞོག་ཐུབ་ཀྱི་འདུག་གས། གང་ཚང་ཅིག་ནས་ཆུ་ཚོད་2-3་ཞོག་ཐུབ་ཀྱི་འདུག་གས། འོ་དེ་ཡིན་པ། ང་ཚོ་སྔགས་ཀྱི་ནང་ལ་ཡང་བླ་མའི་རྣལ་འབྱོར་སྒོམ་བདག་བསྐྱེད་མདུན་བསྐྱེད་འདོན་ས་དེ་གཙོ་གཙོ་དེ་ཡི་དམ་གྱི་རྣམ་པ་དེ་གས་མར་བསམ་བློ་བཏང་བྱས། ཨ་ནི་ཡི་དམ་གྱི་ཕྱག་ཞབས་ཀྱི་ཞལ་རས་རེད། དེ་ཚོ་གང་ག་ཕྱག་དང་པོ་ལ་ག་རེ་རེད། ཕྱག་གཉིས་པ་ལ་ག་རེ་རེད། ཕྱག་གསུམ་པ་ལ་ག་རེ་རེད། ད་ང་ཚོ་ཕྱོགས་མཐའ་འདོན་གྱི་ཡོད་པ། ང་ཚོ་ནམ་རྒྱུན་ཁ་ནས་མར་འདོན་ཡག་དེ་ཁ་ནས་འདོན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 ་དངོས་གནས་རྒྱུན་ནས་དཔེ་རྗེས་ཟིན་ཚད་ཅིག་འདོན་ཡག་དེ་བསམ་བློ་ནང་ལ་མ་ཅིག་བསམ་བློ་བཏང་ག་འགྲོ་དང་ཅེས་བསམ་བློ་འཁོར་ཡག་ཡོད་མ་རེད། དེ་གྲས་ཀྱི་དེ་འགྲིག་གི་ཡོད་མ་རེད། ཆོས་དེ་ཁ་ལ་ཡོད་པ་བྱས། ཆོས་དོན་ཁ་ལ་ཡོད་པ་བྱས། སེམས་ནང་སླེབས་ཡོད་མ་རེད། ད་དཔེར་ན་ཅིག་ཇ་སུས་མ་བཏུང་མ་སོང་ན་བཟོ་མཁན་ཡིན་ནའི་ལས་ཐོག་མར་དེ་ཁ་དེ་རྒྱབ་ཤེས་ཡོད་མ་གཏོགས་ཅིག་གིས་རྦད་དེ་དཀྲུག་དཀྲུག་བཏང་བྱས་ཇ་དང་མར་གཉིས་པོ་ཅིག་རྦད་དེ་བསྲེས་བྱས་སུས་མ་ནང་བཞིན་ཆགས་བསྡད་ཡོད་མ་རེད། ད་ཁ་ཡེབ་ཡེབ་བཞིན་བསྡད་ཤོག་ད་ང་ཚོ་ཁ་ནས་ཤིག་འུ་ཅུ་སྐྱོར་དེ་སེམས་ནང་ལ་ཅེས་བསམ་བཏང་མི་འདུག་ག། ད་ནམ་རྒྱུན་ང་ཚོ་དུས་རྒྱུན་དུ་སྔགས་ཀྱི་བདག་བསྐྱེད་མདུན་བསྐྱེད་འདྲ། ད་ང་ཚོ་འདི་ནང་ལ་དབང་ཞུ་རྒྱུ་མང་པོ་ཞེ་པོ་ཅིག་ཡོད་པ། བདག་བསྐྱེད་ང་ཚོ་ལྟ་བ་ཞིག་འདོན་བསྡད་ཀྱི་ཡོད་རེད། དེ་འདོན་བསྡད་པའི་ཁུ་ཐུག་ཐུན་དྲུག་ཕྱོགས་མཐའ་འདོན་བསྡད་ཀྱི་ཡོད་རེད། དེ་ནས་འདོན་བསྡད་པའི་ཁུ་ཐུག་ལ་བསམ་བློ་བཏང་དུས་གཙོ་གཙོ་སྒོམ་རྒྱག་རྒྱུ་རེད་པ། ཡིན་ནའི་མང་ཆེ་དང་པོ་ཡིན་ནའི་བླ་བརྒྱུད་གསོལ་འདེབས་མར་འགོ་བཙུགས་ཡིན་པའི་ཁུ་ཐུག་ནས་བྱས་ཨ་ནི་མར་བསམ་བློ་བཏང་བྱས་བླ་མ་དེ་གས་མར་རྣམ་པ་མར་ཡིད་ལ་ཤར་བྱས་བསམ་བློ་བཏང་དེ་རེད་པ། སྒོམ་རྒྱབ་སྒོམ་རྒྱབ་ཟེར་དུས་འོ་དེ་ལྟར་གཞན་དག་ང་བསམ་བཏང་ཡོད་མ་རེད། ད་ལས་འོ་དེ་འདྲ་ཡོང་གི་འདུག་ལྟོས་ཨ། ད་སྒོམ་གྱི་ནང་ནས་ཡག་ཤོས་ནང་གི་ཡག་ཤོས་དེ་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་རེད། དེ་ལས་ལྷག་གི་སྒོམ་ཅིག་ད་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་དེ་ཕག་ཐོག་གི་ནང་ནས་བྱང་ཆུབ་ཀྱི་སེམས་མགྱོགས་ན་མྱུར་དུ་རྒྱུད་ལ་སྐྱེ་བར་ཤོག་ཅེས་ནས་མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ་ཞེས་ནས་དེ་ལབ་སོང་ང་། མྱུར་དུ་རྒྱུད་ལ་སྐྱེ་བར་མཛད་དུ་གསོལ། དེ་ལབ་སོང་མ་གཏོགས་གཞན་དག་ག་གེ་སྨོན་ལམ་རྒྱག་གི་མི་འདུག་བ། ང་ཚོ་འཕགས་པ་སྤྱན་རས་གཟིགས་ལ་ཡར་གསོལ་བ་སྨོན་ལམ་བཏབ་ཡར་ཞུ་ཡག་གི་རེ་བ་རེད་དེ། ང་མི་ཚེ་རིང་པོ་ཡོང་གི་ཤོག་ང་དཔལ་འབྱོར་ཡོང་གི་ཤོག་ང་སྙན་གྲགས་ཕུན་སུམ་ཚོགས་པ་ཡོང་གི་ཤོག་དེ་ལབ་གི་མི་འདུག་བ། བྱང་ཆུབ་ཀྱི་སེམས་མགྱོགས་ན་མྱུར་དུ་རྒྱུད་ལ་སྐྱེ་བར་ཤོག་ཅེས་ནས་འོ་དེ་ཞུ་གི་འདུག་བ། ད་ཡག་ཤོས་ནང་གི་ཡག་ཤོས་དེ་བྱང་ཆུབ་ཀྱི་སེམས་བསམ་སྟངས་དེ་རེད། བྱང་ཆུབ་ཀྱི་སེམས་ཟེར་དུས་ང་ཚོ་ག་འདྲས་བསམ་སྟངས་ནས་བཏང་འདུག་ག། དཔེར་ན་ང་ཚོ་རྩེ་སྐོར་ལ་འགྲོ་མཁན་ཅིག་ཡིན་པ་ཆ་བཞག་ན། པཱ་ལགས་ཅིག་ཨ་མ་ལགས་ཅིག་ད་སྐུ་ཞབས་ལགས་ཚོ་ཕེབས་ཀྱི་ཡོད་ནའི་འདྲ་ག་རེ་བྱས་ནའི་ལས་རྩེ་སྐོར་ལ་ཕེབས་མཁན་ཅིག་ཡིན་པ་ཆ་བཞག་ན། སོ་སོའི་མདུན་དེར་འགྲོ་མཁན་དེ་སྐར་མ་ཐང་ཐང་ཞིག་འགྲོ་གི་འདུག་གས། སྐར་མ་མ་ཐང་པ་ཞིག་འགྲོ་གི་འདུག་གས། མིག་ཐང་ཐང་མེད་མཁན་ཞིག་འགྲོ་གི་འདུག་གས། ག་རེ་འགྲོ་གི་འདུག་དེ་བལྟས་བྱས་སྨོན་ལམ་རྒྱག་འདུག་ག། དེ་བལྟས་བྱས་བྱང་ཆུབ་སེམས་སྒོམ་ཡག་འདུག་ག། ཨ་ཙི། ད་དེ་སྐྱེ་བ་སྔ་མ་ལ་ངའི་པཱ་ལགས་བྱས་ཤོར་རེད། ཨ་མ་ལགས་བྱས་ཤོར་རེད། ཅི་ལྕོགས་ཨ་ཅག་དགེ་རྒན་བཟའ་ཟླ་འདྲ་མ་འདྲ་བྱས་བྱས་ང་ལ་ཕན་ཞེ་པོ་ཞིག་ཐོགས་འདུག་ད་ཡིན་ནའི་ད་རེས་ཁོ་རང་རྐང་པ་ཀྱོག་ཀྱོག་རེད་ཤག་ཞབས་ཀྱོག་ཀྱོག་ཨ་ཙི་སྙིང་རྗེ། ད་ངས་ད་ལྟ་བར་དུ་དམིགས་བརྩེ་མ་འདི་བསགས་ཤོད། མ་ཎི་འདི་བསགས་ཤོད། སྒོམ་ཕྲ་ལ་ཕྲན་བུ་དེ་འདྲས་དེ་འདྲས་རྒྱབ་ཤོད། ད་འདིའི་དགེ་བ་འདི་ཁོ་རང་དཔེ་མགྱོགས་ནས་མྱུར་དུ་རྐང་ལག་ཐང་ཐང་ཆོས་དེ་ཚོ་ཡོན་ཏན་དེ་ཚོ་དཔེ་ཕུན་སུམ་ཚོགས་པ་ཡག་པོ་བྱུང་ངོ་ཤོག་བསམ་ས་དེའི་སྨོན་ལམ་ཅིག་རྒྱོབ་ད། སྒོམ་རྒྱབ་སོང་ང་། སྒོམ་རྒྱབ་སོང་དུས་བསམ་བློ་གཏོང་ཡ་དེ་རེད། གཞན་དག་ག་གེ་ཡོད་མ། སྒོམ་རྒྱབ་སོང་དུས་ཡུལ་ཙོག་རེ་ལས་བསྡད་ཤོད་དུ་མ་རེད་ད། བསམ་བློ་གཏོང་ཡ་དེ་རེད། ད་དེ་ནས་ཕར་ཅིག་སྤུ་གུ་དེ་འདྲས་ཆུང་ཆུང་དེ་འདྲས་སློབ་གྲྭ་འདྲ་དཔེ་ཁུག་འདྲ་འཁྱེར་བྱས་གཉིས་གསུམ་འདྲས་འགྲོ་གི་འདུག་ན་དེ་གས་ལ་སྨོན་ལམ་རྒྱག་འདུག་ག། དེ་གས་པཱ་ལགས་ཨ་མ་ལགས་ཀྱི་རེ་བ་ཞེ་པོ་ཅིག་བཅོལ། གོས་ལོག་རེད་ལྟོ་རེད་དེ་འདྲས་ཀྱི་ཐོག་ནས་གཟབ་གཟབ་ཞེ་པོ་ཅིག་བྱས། སློབ་ཡུན་རིང་གང་གའི་ཐོག་ནས་གཟབ་གཟབ་ཞེ་པོ་ཅིག་བྱས་སློབ་གྲྭ་བཏང་ཤོག་རེད། ད་ཁོང་ཚོ་མི་རེ་རེ་རེ་དགོས་སྒང་ལ་ཡ་པཱ་ལགས་ཨ་མ་ལགས་ཀྱི་རེ་བ་ཆེན་པོ་ཅིག་བཅོལ་ཤོག་རེད། ད་དེ་གས་ཕར་ཚུར་འགྲོ་དུས་དུ་འཕྲུལ་འཁོར་གྱི་གནས་ཚུལ་མ་བརླག་པ་ཤོག་ཡི་གེ་ཡག་པོ་ཤེས་པ་ཤོག་གཞི་གས་ཁོ་རང་ཚོ་བསམ་བློ་ནང་ཤེས་ནས་ཡིག་ཚད་ལོན་པ་ཤོག་ཡག་ཐག་ཆོད་ཡོང་ཤོག་མི་ཚེ་ཆོས་བཞིན་དུ་སྐྱེལ་ཡག་ཡོང་ཤོག་བསམ་བསམ། སྤུ་གུ་དེ་གའི་རིག་པ་ཡག་པོ་ཡོང་ཤོག་ན་ཚ་མ་ཡོང་ཤོག་ག་འདྲས་སེ་བྱས་བྱས་འདུག་ག། ཙང་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བསམ་བློ་རྒྱུན་བཏང་གི་ཡོད་མ་རེད། དཔེ་ཏོ་བཞག་ཤེས་པའི་མ་གཏོགས་ཅིག་བསམ་བློ་ཅིག་བཏང་མཁན་ཡིན་ན་བྱེད་བདེ་པོ་ཞེ་པོ་ཅིག་རེད། བྱང་ཆུབ་ཀྱི་སེམས་ཟེར་དེ་དཔེ་མི་སྲིད་བྱེད་བདེ་པོ་ཅིག་རེད། ང་ཚོ་རྩེ་སྐོར་འགྲོ་བསྡད་དུས་དུ་ཡར་མར་འགྲོ་མཁན་གྱི་མོ་ཊ་དེ་འདྲས་འདུག་ན་ལས་དེ་ང་ཚོ་བསམ་བཏང་འདུག་ག། སྙིང་རྗེ། ད་ནི་འཕྲུལ་འཁོར་དེ་གོང་ཆེན་པོ་ཞེ་པོ་སྤྲད་བྱས་ཉོས་པ་རེད། ད་དེ་འཕྲུལ་འཁོར་དེ་བཏང་ཅིག་ཤེས་ཡིན་དེ་པཱ་ལགས་ཨ་མ་ལགས་དེ་ཚོ་ཡོད་རེད། ད་ཁོ་རང་འཕྲུལ་འཁོར་གྱི་གནས་ཚུལ་མེད་པ་ཡག་པོ་ཅིག་བཀྲ་ཤིས་བདེ་ལེགས་ལོ་ལེགས། ནང་ལ་ཕར་སླེབས་དུས་དཔེ་ཁྲ་རོག་རོག་བྱས་ནས་ཕར་སླེབས་དུས་ཡང་གཅིག་གཅིག་ལ་མོ་ཊའི་གནས་ཚུལ་བརླག་ཤག་གཉིས་གཉིས་ལ་མོ་ཊའི་གནས་ཚུལ་བརླག་ཤག་ཟེར་དེ་འདྲས་མིན་པ། ཡག་པོ་ཅིག་ཡོང་ཤོག་བསམ་སྨོན་ལམ་རྒྱབ་བྱས་དེ་ཚོ་གང་ག་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་རེད། འདུག་བྱེད་ཡག་འདུག་ག། ག་འདྲས་བྱས་བྱས་འདུག་གོ། ཨ་ནི་ང་ཚོ་ཀླུ་ཁང་ནང་དུ་བ་དང་དུ་བ་ཅིག་རྩེ་སྐོར་དེ་འདྲས་ལ་ཕྱིན་ཅིག་རྩེའི་མདུན་དུ་བ་ཕྱིན་དེ་འདྲས་འགྲོ་བསྡད་པའི་ཁ་ཐུག་ལ་ཡ་བག་ལེབ་འདྲས་དང་སྤགས་འདྲས་འཁྱེར་ཡག་འདུག་ན་དེ་ཕ་གིར་ཕྱིན་སྤང་ག་དེ་ཕར་ཕྱིན་བུ་ཕྲུག་མ་དེ་ག་ལ་སྟེར་གི་སྟེར་གི་སྨོན་ལམ་དེ་འདྲས་རྒྱོབ་ད། བྱེད་ཡག་ཆོག་ཏུ་འདུག་ག། མི་གི་ཆུ་ནང་ལ་ཉ་ཆོག་ཏུ་རེད། ཉ་དེ་ག་ལ་སྟེར་གི་སྟེར་གི་སྨོན་ལམ་རྒྱོབ་ད། ངས་ད་རེས་སྤགས་སྟེར་བ་རེད། མགྱོགས་ནས་མྱུར་དུ་ཁོ་རང་ཚོ་མི་ལུས་ལ་ཚུར་བཀོད་ཐུབ་ཡག། མི་ལུས་བཀོད་པའི་ནང་ནས་བོད་གངས་ཅན་གྱི་ལྗོངས་ལྟ་བུ་དེ་ཨ་ནི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཞིག་གིས་རྗེས་སུ་ཟིན་བྱས། མི་ཚེ་ཆོས་ལ་སྐྱེལ་མཁན་ཅིག་ཡོང་གི་ཤོག་བསམ་བསམ། དེ་འདྲའི་ཅིག་ཕར་བསམ་སྟངས་ཅིག་སྨོན་ལམ་རྒྱག་ཅིག་འདུག་ག། ད་དེ་ཚོ་གང་ག་སྒོམ་དང་སྒོམ་འདི་ལ་ཡང་གཉིས་ཡོད་ད། ཁྱེད་རྣམ་པ་མཁྱེན་པ་ཞུ། ད་ང་ཚོ་དེ་རིང་ཨ་ལས་ང་ཚོ་འདི་སྔོན་འགྲོའི་ཆོས་བཤད་འདི་འདྲ་སང་ཉིན་ནས་ང་ཚོ་འདི་མར་འགྲོ་རྒྱུ་བཤད། སྒོམ་འདི་ལ་གཉིས་ཡོད་རེད། དཔྱད་སྒོམ་ཟེར་ཡ་གཅིག་དང་འཇོག་སྒོམ་ཟེར་ཡ་གཅིག་གཉིས་ཡོད་རེད་ད། དཔྱད་སྒོམ་ཟེར་ཡ་དེ་བརྟག་དཔྱད་བྱེད་ཡ་དེ་རེད། དཔྱད་པ་བྱེད་ཡ་བརྟག་དཔྱད་བྱེད་ཡ། དཔེ་ཆའི་ནང་དོན་དེ་འདི་ག་རེ་རེད་ཟེར་སོ། དཔེར་ན། ང་ཚོ་འདི་ནས་མར་དེ་ལྟར་བརྩོན་འགྲུས་བསྐྱེད་ནས་ནི་ཡིད་ནི་ཏིང་ངེ་འཛིན་ལ་བཞག་ཞེས་ནས་གསུངས་སོང་། དེ་ཏིང་འཛིན་ཟེར་དེ་ག་རེ་ཟེར་སོ། ག་འདྲས་བྱས་ན་ཏིང་འཛིན་ཆགས་ཀྱི་རེད་ཟེར་སོ། ནང་པས་ག་འདྲས་ག་འདྲས་དགོངས་ཀྱི་རེད་ཟེར་སོ། ཕྱི་པས་ག་འདྲས་ག་འདྲས་དགོངས་ཀྱི་ཡོད་རེད་ཟེར་སོ། ཨ་ནི་ང་རང་གི་བསམ་བློའི་ངོས་ནས་བྱས་ན་ག་རེ་ཡིན་དགོས་ཀྱི་ཡོད་རེད། འོ་འདུག་བྱས་ནས་ཕར་ཚུར་བརྟག་དཔྱད་བྱས་རྗེས་བསམ་བློ་བཏང་ནས་དཔྱད་པ་བྱེད་ཡ་དེ་ལ་དཔྱད་སྒོམ་ཟེར། ད་དཔྱད་པ་མ་བྱས་པ་བྱས་རྗེས་སྤྱན་རས་གཟིགས་ཀྱི་སྐུའི་རྣམ་པ་འདྲ་བ། ཞལ་རས་ཀྱི་དབྱིབས་ཅིག་འདྲ་བ་དེ་འདྲས་ཅིག་མ་སེམས་ནང་ལ་མ་སྒོམ་བྱས། ད་ག་རང་ཤར་བ་བྱས་གཞན་དག་མ་ཤར་བ་བྱས་བྱས་བསམ་བློ་གཞན་དག་མ་བཏང་བྱས་འདུག་སེ་བསམ་བློ་ད་ག་རང་ལ་ཉར་བྱས་སེམས་གཞན་པ་ལ་ཕར་མ་ཡེངས་པ་བྱས་སྡོད་ཡ་འདུག་ག་དེའི་མིང་ལ་འཇོག་སྒོམ། སེམས་ད་ག་སྒང་ལ་མར་བཞག་བཞག་བྱས། གཞན་དག་ལ་བསམ་བློ་མ་བཏང་བ་བྱས། དཔེར་ན་ང་ཚོ་ཇོ་བོ་རིན་པོ་ཆེ་ཞིག་སྒོམ་མཁན་ཡིན་ན། ཇོ་བོ་རིན་པོ་ཆེ་གི་ཞལ་རས་ཀྱི་དབྱིབས་ཅིག་དེ་འདྲས་ཤིག་འདུག་བསམ། ཨ་ནི་ཞལ་རས་དེ་ཚུར་སེམས་ནང་ལ་ཚུར་འཁོར་ལེ་བྱས། ད་ག་རང་བསམ་དང་གཞན་དག་བསམ་བློ་བྱས་མ་བཏང་བ་བྱས། ཞལ་རས་དེ་ཁྲ་ཁྱི་ཁྱི་སེམས་ནང་ནས་ཕར་ཡལ་མ་བཅུག་པ་བྱས་བྱས། ད་ག་བསྡད་བཅུག་པ་བྱས་པ་དེ་ལ་ཡང་འཇོག་སྒོམ་བྱས་ནས་གཉིས་ད། དེ་གཉིས་རེད། ད་དེ་ཤེས་པ་བྱེད་དགོས་རེད། ད་སྐབས་རེ་སྐབས་རེ་ང་ཚོས་དཔྱད་སྒོམ་བྱེད་དགོས་རེད། སྐབས་རེ་སྐབས་རེ་ང་ཚོས་འཇོག་སྒོམ་བྱེད་དགོས་རེད། ད་དཔྱད་སྒོམ་འཇོག་སྒོམ་གཉིས་ཀྱི་གོ་རིམ་བཤད་རེད་བ། དཔྱད་སྒོམ་འཇོག་སྒོམ་གཉིས་ཀྱི་གོ་རིམ་དེ། དཔྱད་སྒོམ་ཟེར་དུས་ལྷག་མཐོང་འདྲ་པར་ཆགས་བསྡད་ཡོད་ན། འཇོག་སྒོམ་ཟེར་དུས་ཞི་གནས་འདྲ་པར་ཆགས་བསྡད་ཡོད་རེད། དེ་སོང་ཙང་དཔྱད་སྒོམ་སྔ་རོལ་དུ་འཇོག་སྒོམ་འགྲོ་དགོས་ཀྱི་ཡོད་རེད། དཔྱད་སྒོམ་གྱིས་དྲངས་པའི་ཤིན་སྦྱངས་ཀྱི་བདེ་བ་དེ་སྐྱེད་པར་བྱེད་པ་ལ་ཡང་འཇོག་སྒོམ་གྱིས་དྲངས་པའི་ཤིན་སྦྱངས་ཀྱི་བདེ་བ་དེ་སྐྱེ་དགོས་ཀྱི་ཡོད་རེད་པ། དེ་སྔོན་ལ་འགྲོ་དགོས་ཀྱི་ཡོད་རེད་ད། ད་ང་ཚོ་འཇོག་སྒོམ་སོགས་བྱས་ན་སོ་སོས་དད་པ་ཆེ་ཤོས་བྱེད་སའི་བླ་མ་དེ་འདྲ་ཚུར་བསམ་བློ་བཏང་བྱས། དེ་ཅིག་སྒོམ་དང་ཡག་པོ་བྱས། ཞལ་རས་རེ་དེ་ཚོ་གང་ག་ཕར་ཡག་པོ་བྱས་སེམས་ནང་ལ་མར་ཁྲ་ཁྱི་ཁྱི་བྱས་ནས་མིག་བལྟས་པ་ནང་བཞིན་བྱས་ནས་ཕར་བསམ་བློ་དེ་འདྲ་འཁོར་ཡག་འདུག་གི་ཨེ་འདུག་མི་འདུག་ཅིག་ལྟོས་དང་ཡག་པོ་ཡོད་རེད་པ། དེ་འདྲའི་ཅིག་འཁོར་ཐུབ་པ་བྱས་ནས་མ་འོངས་པ་ན་འཕོ་བའི་ཉམས་ལེན་མཆོག་ཏུ་གྱུར་པ་འདི་རེད། ཕྱི་ལོགས་དེ་ནས་མི་ཅིག་ཡོང་སྐུ་ཞབས་ལགས་ཅིག་ཡོང་ཆོས་ལགས་ཅིག་ཡོང་བྱས་འཕོ་བ་རྒྱོབ་ཞབས་བརྟན་བྱས་ཆོས་འདོན་ག་གེ་མ་བྱས་ནས་འགྲིག་གི་རེད། སོ་སོས་བླ་མ་བསྒོམས་པ་རེད། ཨ་ནི་བླ་མ་བསྒོམས་པའི་གོང་ན་རྩ་བ་ཉིད་ནས་མེད། འཕོ་བའི་མན་ངག་མང་ལ་དེ་བླ་མ་བསྒོམས་པའི་གོང་ན་མེད་ཅེས་ནས་ང་ཚོ་ནམ་རྒྱུན་ལབ་བསྡད་ཀྱི་འདུག་ག་ད་ཡག་ཤོས་ནང་ཡག་ཤོས་པ་དེ་རེད། ཡང་གསལ་པོ་དེ་འདྲ་རང་ཆགས་ཀྱི་མི་འདུག་ན་ཡང་གསལ་པོ་ཆགས་ཡག་གི་ཐབས་ཤེས་དང་། ཞལ་རས་དེ་ག་འདྲ་ག་འདྲ་ཞིག་འདུག་ན་བཟའ་ག་འདྲ་ག་འདྲ་མཆོད་འདུག་བཞུགས་སྟངས་ག་འདྲ་བཞུགས་འདུག་ཐ་ན་གཞན་པ་ཕར་བཞག་ནས་སྤྱན་ནང་གི་དཀར་ནག་ཡན་ཆད་ནས་ཅིག་ག་འདྲ་ག་འདྲ་འདུག་ཁྲ་ཁྱི་ཁྱི་ཞིག་པ། དཔེར་ན་ཁྱེད་རང་རྣམ་པས་ང་ཡང་གཟིགས་བསྡད་པའི་བཟོ་ཞིག་ཆོས་གོས་དེ་འདྲ་ཞིག་མཆོད་ཤག་བཞུགས་སྟངས་དེ་འདྲ་བཞུགས་ཤག་ཕྱག་དེ་འདྲ་དེ་འདྲ་གནང་གི་འདུག་བསམ་བསམ། ད་ངས་ཁྱེད་རང་རྣམ་པ་མར་བལྟས་བསྡད་པའི་བཟོ་བྱས་བྱས། འོ་དེ་འདྲ་དེ་འདྲ་བཞུགས་ཤག་བསམ་བསམ་གི་དེ་འདྲས་ཀྱི་ཅིག་ཁྲ་ཁྱི་ཁྱི་ཅིག་མིག་མཐོང་ལག་ཟིན་ས་ཅིག་ཡོད་རེད་པ། འོ་དེ་འདྲས་ཅིག་མིག་གིས་བལྟས་བསྡད་པ་དེ་མིན་པ་བྱས། དེ་ཡིན་ན་དེ་སེམས་ནང་སླེབས་བྱས་དེ་རེད། གཞུག་མ་མིག་མར་བཙུམ་བྱས་འདུག་བསམ་བློ་བཏང་དུས་དེ་ཁྲ་ཁྱི་ཁྱི་མཐོང་ཐུབ་ཡ་ཅིག་འོ་དེ་འདྲས་ཅིག་ཡོང་གི་ཨེ་འདུག་མི་འདུག་ལྟ་ཞིག་དེ་ལྟ། ད་དེ་ལ་འཇོག་སྒོམ་ཟེར། ནི་གཅིག་སྒོམ་གཉིས་སྒོམ་གསུམ་སྒོམ་བཞི་སྒོམ་ཡང་ཡང་བྱས་ནས་སྒོམ་བྱས་འགྲོ་དུས་དུ་གང་འཚམ་ཅིག་ནས་ལུས་སེམས་ཤིན་སྦྱངས་ཀྱི་བདེ་ཆེན་ཟེར་དེ་ད་གིན་གོང་ནས་བཤད་ཞོར་དེ་དྲན་རྒྱུ་ཡོད་རེད། དཔེ་ལོ་མང་པོ་བསྡད་བྱས་ནས་ལས་གྲོད་ཁོག་ལྟོགས་ནི་ལྟོགས་ཡ་ཡོད་མ་རེད། འཁྱག་ཡ་ནི་ཡོད་མ་རེད། ཚིག་ཡ་ནི་ཡོད་མ་རེད། བརྒྱལ་ཡ་ནི་ཡོད་མ་རེད། ཐང་ཆད་ཡ་ནི་ཡོད་མ་རེད། དཀའ་ལས་ཁག་ནི་ཁ་ཁྱི་ཆེ་ཡ་ཡོད་མ་རེད། སེམས་ཤིན་སྦྱངས་ཀྱི་བདེ་ཆེན་དེ་དྲན་སོང་ན་སེམས་ནང་ལ་ཁ་ནང་དང་བྱས་ཤོད་བསམ་བསམ་གྱི་ཅིག་ཡུལ་དང་བརླག་ཡོད་ཀྱི་བཟོ་ཅིག་ང་ཚོ་ནམ་རྒྱུན་ཅིག་བཤད་ཀྱི་འདུག་ཡ་ཆ་རེད་པ། དེ་རྒྱུན་ནས་ལེན་གྱི་མ་རེད། སེམས་ཐག་ཆོད་ཅིག་དེ་སྒང་ལ་དཔེ་སྤྲོ་སང་སང་ད་དུང་དཔེ་ཅིག་སྒོམ་རྒྱག་སྙིང་བྲོད་དེ་ལས་སོ་ཅིག་ཅིག་ང་ཚོ་ཡང་ཁ་ཐུག་དེ་ཅིག་ཤེ་བོ་ཅིག་བྱེད་སྙིང་བྲོད་དེ་ལས་སོ་ཅིག་ལ་ཡང་གང་འཚམ་ཅིག་ལ་ཡང་ལམ་སང་ད་ག་མ་ཆག་འགྲོ་སྙིང་སོ་ཅིག་ད་དཀའ་ལས་ཞེ་པོ་ཅིག་སོང་ད་ཏག་ཏག་རེད་སོང་སོང་ད་གའི་ཞེ་པོ་ན་ཆུ་བསམ་སོང་སོང་དེ་འདྲའི་ལམ་སང་སྐྱེ་ཡོང་གི་འདུག་ག་དེ་ལས་ཉེ་པོ་དེ་ལམ་སང་སླེབས་ཡོང་གི་འདུག་ག་དེ་སླེབས་ཀྱི་ཡོད་མ་རེད་གསུངས་པ་རེད་ད། དེ་སོང་ད་ང་ཚོ་ད་ལྟ་དེ་ནས་མ་འདི་ནས་ཅིག་བཤད་བསྡད་ཀྱི་ཡོད་ད། ཨ་ནི་ད་རེས་འདི་ལེའུ་བརྒྱད་པ་དེ་ནང་ལ་ཡང་གཙོ་བོ་དེ་འོ་དེ་ཏིང་ངེ་འཛིན་སྐྱེ་སྟངས་ད་འདི་བཤད་ཀྱི་རེད། ད་དེ་དཔེ་དེ་ཁྱོན་ནས་རྒྱས་པ་དེ་གི་དེ་རེད། དེ་ད་ཨ་ནི་གཅིག་ཏིང་ངེ་འཛིན་གྱི་འགལ་རྐྱེན་དུ་གཙོ་བོར་དེ་ག་རེ་ཆགས་འདུག་ཟེར་ན། འདོད་པའི་ཡོན་ཏན་ལ་ཆགས་པའི་ཆགས་པ་དེ་དང་ཨ་ནི་ལོངས་སྤྱོད་ལ་ཆགས་པའི་ཆགས་པ་གཉིས་པོ་བྱས་ནས་དེ་བཤད་བསྡད་ཀྱི་ཡོད། གཉེན་ཉེ་དུ་ལ་ཆགས་པའི་ཆགས་པ་དེ་བཤད་བསྡད་ཀྱི་ཡོད། ད་དེ་སྤང་ཡག་གི་ཐབས་ཤེས་ལ་ཡང་གཉེན་ཉེ་དུ་ལ་སོགས་པ་དེ་འདྲ་དང་བུད་མེད་ཀྱི་ལུས་ཀྱི་སྐྱོན་དང་ཁྱིམ་པའི་སྐྱོན། ཁྱིམ་ཚང་ནང་ལ་སྐྱོན་ཆ་ག་འདྲ་ག་འདྲ་ཡོད་མེད་ཁྱིམ་པའི་སྐྱོན་དེ་ཞེ་པོ་ཅིག་ད་དེ་ན་དེ་གསུང་གི་རེད། བྱས་ཙང་ཁག་ཅིག་གིས་ང་སྤྱོད་འཇུག་ལ་དགའ་པོ་ཞེ་པོ་རང་མེད། སྤྱོད་འཇུག་གིས་ཁྱིམ་པ་མི་ནག་ལ་དམའ་འབེབས་ཞེ་པོ་བཏང་བསྡད་ཀྱི་འདུག་སྐྱོན་བརྗོད་ཞེ་པོ་ཅིག་བྱེད་བསྡད་ཀྱི་འདུག་ཁྱིམ་པ་མི་ནག་ཡིན་ནའི་འདྲ་སེར་མོ་བ་ཡིན་ནའི་འདྲ་གང་ཡིན་ནའི་འདྲ་མཉམ་མ་རེད་པས་ཟེར་ནས་དེ་འདྲ་གི་ཐོག་ནས་ཟེར་བསྡད་ཀྱི་འདྲ་ཡོད་དེ། དེ་གནས་ཚུལ་ཁག་ཁག་རེད། དེ་ང་ཚོས་ཁྱིམ་པ་མི་ནག་སྡུག་ཅག་རེད་དམར་གསོད་བཏང་དགོས་ཟེར་དེ་ཟེར་གྱི་ཡོད་མ་རེད། སྤྱོད་འཇུག་མཁན་པོས་སྐྱོན་ཡོད་པ་དེ་སྐྱོན་ཡོད་རེད་ཟེར་ནས་གསལ་བཤད་རྒྱག་གི་ཡོད། དྲང་པོ་དྲང་བཞག་བཤད་ཀྱི་ཡོད་རེད་ད། ཨ་ནི་ཁྱིམ་པ་མི་ནག་གི་སྐྱོན་དང་རབ་བྱུང་གི་དགེ་མཚན་ད་དེ་འདྲ་ཤུགས་ཆེན་པོ་ཞེ་པོ་བཤད་ཀྱི་རེད། དེ་ན་དེ། དེ་ལྟར་ཨ་ནི་ད་རིང་འདི་ནང་ལ་ཡང་ང་ཚོ་འདི་སྤྱོད་འཇུག་མཁན་པོ་ཁོ་རང་གིས་བདག་གཞན་མཉམ་བརྗེ་བྱང་ཆུབ་ཀྱི་སེམས་སྒོམ་ཚུལ་ཐུན་མོང་མ་ཡིན་པ་ཞིག་དེ་ནང་འདི་གསུང་གི་རེད། ཁོ་རང་གི་ནམ་རྒྱུན་སྐུ་ཚེ་ཧྲིལ་པོའི་ནང་ལ་ཡང་ཉམས་ལེན་སྐྱེལ་སྟངས་ཅིག་ད་འདི་དཔེ་ཆ་གཞན་དག་ནང་ལ་ཅི་ཡང་ཡོད་མ་རེད་ད། རྒྱ་གར་པཎ་ཆེན་གྱི་དཔེ་ཆ་གཞན་དག་ནང་ལ་བཙལ་ག་ཕྱིན་པ་ནི་རྩ་བ་ཉིད་ནས་ཡང་ང་ཚོ་བོད་གངས་ཅན་ལྗོངས་ཀྱི་བླ་མ་གཞན་དང་གཞན་གྱི་དཔེ་ཆ་ནང་ལ་ཕར་བཙལ་ག་ཕྱིན་པ་ནི་རྩ་བ་ཉིད་ནས་ད་ཕལ་ཆེར་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ལུགས་འདི་ལ་ཡང་ད་སྤྱོད་འཇུག་མཁན་པོ་ཁོ་རང་གཅིག་པོ་གིས་གསུངས་བཞག་ཡོད་ཀྱི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་སྟངས་ཐུན་མོང་མ་ཡིན་པ་ཞེ་པོ་ཞིག་མི་གི་ཤ་མི་གི་ཅིག་གསུང་གི་རེད། དེ་སོང་འདི་ད་འདི་ལེའུ་བརྒྱད་པ་དེ་གལ་ཆེན་པོ་ཞེ་པོ་ཆགས་པ་རེད། གལ་ཆེན་པོ་ཆགས་པ་རེད་ཟེར་དགོས་ཡ་རྒྱུ་མཚན་དེ་འོ་འདུག་སེ་རེད་ད། དེ་ནས་མར་འགྲོ་བསྡད་ཀྱི་ཡོད་རེད།